རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་མངའ་སྡེ་ནང་དུ་རྟེན་གཞི་བྱས་པའི་དོན་གྲུབ་གླིང་སེར་སྐྱ་མང་ཚོགས་ནས་ད་ལྟ་དཀའ་སྡུག་འོག་ཡོད་པའི་སྡེ་དགེ་མང་ཚོགས་ལ་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་གོ་སྒྲིག་ཞུས་པ་དང་སྦྲགས། རྒྱ་ནག་གཞུང་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་དགོས་པ་གསུངས་གནང་གི་འདུག། འགྲོ་བ་མིའི་ཐོབ་ཐང་དེ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་ལུང་པ་ཡར་རྒྱས་བཏང་ཡག་གི་མིང་སྒང་ལ་ནི་འགྲོ་བ་མིའི་ཐོབ་ཐང་འཕྲོག་ན་དེ་ཁྱོན་ནས་འཛམ་བུ་གླིང་གི་སྡིངས་ཆ་ཁོ་རང་གི་ཁྲིམས་སྒང་ནས་ཏག་ཏག་ཁྱོན་ནས་བསྡད་ཀྱི་ཡོད་མ་རེད། དེ་རྒྱ་མི་ཡིན་ན་སུ་ཡིན་ན་ད་དེ་མཁྱེན་དགོས་ཧ་ཅང་གི་གལ་ཆེན་པོ་རེད་བསམ་གི། རྒྱ་ནག་གཞུང་གིས་ཆུ་མཛོད་གསར་རྒྱག་གི་ལས་གཞིའི་འོག་སྡེ་དགེ་ཁུལ་གྱི་སེར་སྐྱ་མང་ཚོགས་ལ་དཀའ་ངལ་ཇི་སྙེད་ཅིག་བཟོ་བཞིན་ཡོད་པའི་དུས་སྐབས་འདིར། བཙན་བྱོལ་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ། ལྷག་པར་དུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་ཁག་སོགས་ནས་སྡེ་དགེ་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་ཞུ་འབོད་ལས་འགུལ་འདྲ་མིན་སྤེལ་བཞིན་ཡོད་པ་རེད། ཁ་སང་ཕྱི་ཟླ་2་པའི་ཚེས་28་ཀྱི་ཕྱི་དྲོ་འདི་ག་ཀི་ལེ་མེན་ཊའུན་དོན་གྲུབ་གླིང་གཞིས་སྒར་གྱི་མང་ཚོགས་ནས་གདུང་ཤུགས་དྲག་པོས་སྨོན་ལམ་གསུང་འདོན་དང་མར་མེ་ཁྲོམ་སྐོར་གནང་སོང་བ་དང་། འཛམ་གླིང་རྒྱལ་སྤྱི་ག་ས་ག་ནས་ཡང་ང་ཅིག་ནུས་པ་མཉམ་སྤུངས་ཀྱི་ཐོག་ནས་སྐད་འབོད་ཡིན་ན་འདྲ། སྨོན་ལམ་ཡིན་ན་འདྲ། འོ་ད་དེ་གའི་རྒྱག་དང་རྒྱག་བཞིན་པ་རེད། དུས་མཚུངས་ཡང་Human Rights Watch འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ངོས་ནས་ཀྱང་སྡེ་དགེ་ཡི་ཛ་དྲག་གནས་སྟངས་ལ་སེམས་འཚབ་དང་སྦྲགས། རྒྱ་ནག་གཞུང་ནས་འཛིན་བཟུང་བྱས་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏང་དགོས་པ་དང་། དེ་དོན་རྒྱལ་སྤྱིའི་གཞུང་ཁག་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་གསུངས་འདུག། རྩ་བའི་ཟླ་བ་འདིའི་ཕྱི་ཚེས་14་ནས་ད་བར་སྡེ་དགེ་ནང་གི་ཛ་དྲག་གནས་ཚུལ་སྐོར་དང་འབྲེལ་ནས་གསར་འགྱུར་ཐོན་རིམ་ལྟར་ན། ད་བར་སྡེ་དགེ་ཁུལ་གྱི་སེར་སྐྱ་མང་ཚོགས་1000་ལྷག་འཛིན་བཟུང་བྱས་ཡོད་པ་རེད་འདུག། ཨ་རི་རླུང་འཕྲིན་ཁང་གི་ལྡི་ལི་གསར་འགོད་པ་བསྟན་འཛིན་ནོར་བཟང་གིས་དོན་གྲུབ་གླིང་གཞིས་ཆགས་ནས།